1959གི་ཕྱི་ཟླ་3པའི་གི་ཚེས་10དེ། ལྷ་སའི་ཁུལ་ལ་ཡོད་བསྡད་མཁན་གྱི་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་རྫོགས་མོག་པོའི་ཐང་དུ་སླེབས་ནས། ང་རང་ཚོའི་རྒྱལ་ཁབ་ཀྱི་ང་རང་ཚོ་གི་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་པ། ང་རང་ཚོའི་འཐབ་རྩོད་དེ་ང་རང་ཚོས་བྱེད་དགོས་ཀྱི་ཡོད་པ། འཐབ་རྩོད་འགན་དེ་སྐབས་དེ་དུས་ཀྱི་འགན་ཡོད་པ། ང་རང་ཚོའི་དབུ་ཁྲིད་དེ་ང་རང་ཚོས་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་པ། དེ་འདྲའི་གི་ཐོག་ནས་གང་ལྟར་དགྲ་བོ་རྒྱ་དམར་ལ་ང་ཚོ་ཁ་གཏད་བཅག་ཡོད་རེད། བཙན་འཛུལ་བྱས་པའི་དེ་ལ་ང་ཚོས་ཀྱི་མ་འདོད་པའི་རྣམ་པ་བཏོན་ཡོད་རེད། མ་འདོད་པའི་རྣམ་པ་བཏོན་ཡོང་པའི་སྐབས་སུ་འབོད་སྒྲ་གསུམ་གྱི་ཐོག་ལ་ང་ཚོས་ཀྱི་འཐབ་རྩོད་བྱས་ཡོད། འབོད་སྒྲ་དང་པོ་དེ། བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དང་། བོད་དེ་རང་བཙན་གྱི་རྒྱལ་ཁབ་ཡིན་པ་མ་ཟད། བོད་ཀྱི་དབུ་ཁྲིད་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཅིག་ཡིན་པ། བོད་ནང་ལོགས་རྒྱ་མི་བཙན་འཛུལ་བྱེད་རྒྱུ་དེ་བོད་ནང་ལོགས་ལ་ཕྱིར་འབུད་བྱེད་དགོས་ཀྱི་ཡོད་པ། འབོད་སྒྲ་གསུམ་འདི་གི་ཐོག་ནས་འཐབ་རྩོད་དེ་རྒྱུན་སྐྱོང་བྱས་ཡོད་རེད། དེ་འདྲ་སོང་ཙང་སྐབས་དེ་དུས་སུ་བ་ལ་ང་ཚོའི་གི་འཐབ་རྩོད་ནང་ལོགས་ལ་མེ་མདའ་དང་མེ་ཏོག་འཁྱེར་ཡ་མེད་པ་ཡིན་པས་ནས་ཐ་ན་སོ་སོའི་གི་མུར་རྫོང་དེ་འཁྱེར་ནས་ཡོད་ལ་འཐབ་རྩོད་བྱས་ཡོད། ཡིན་པའི་གནས་ལས་འཐབ་རྩོད་ཀྱི་རྗེས་རེད། བོད་ནང་ལོགས་ལ་ང་ཚོའི་གི་གནས་སྟངས་ག་འདྲ་ཆགས་ཡོད་ཧ་གོ་གི་ཡོད་རེད། དེ་འདྲ་སོང་ཙང་ཕྱི་ལོ་1959གི་ཕྱི་ཟླ་3པའི་གི་ཚེས་17ལ་ང་ཚོའི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་བོད་མི་མང་པོ་ཅིག་བཙན་བྱོལ་དུ་ཕེབས་དགོས་བྱུང་བ་རེད། བཙན་བྱོལ་ལ་ཕེབས་ཡོང་དུས་སུ་བ་ལ་སྐབས་དེ་དུས་ཀྱི་བོད་པ་དེ་ཚོ་བཙན་བྱོལ་ནང་ལོགས་ཕེབས་ཡོང་དུས་ཙམ་གནམ་དང་ས་མ་གཏོགས་ངོ་ཤེས་ཀྱི་ཡོད་མ་རེད། གནམ་དང་ས་མ་གཏོགས་ངོ་མ་ཤེས་མིན་མིན་ན་ང་ཚོས་འཐབ་རྩོད་དེ་ང་ཚོས་བྱེད་དགོས་ཀྱི་ཡོད་པ། ང་རང་ཚོའི་རྒྱ་བོད་ས་ཆ་དེ་ཡོད་ལ་རྒྱ་ནག་དམར་པོས་ཀྱི་བཙན་འཛུལ་བྱས་ཡོད་པ། ང་རང་ཚོ་དབུ་ཁྲིད་བཙན་བྱོལ་ལ་ཕེབས་ཡོད་པ། ང་རང་ཚོ་དབུ་ཁྲིད་དེ་ང་རང་ཚོ་བོད་ལ་གདན་འདྲེན་ཞུ་དགོས་པ། འགན་ང་རང་ཚོ་ལ་ཡོད་པ་ཧ་གོ་བའི་ཐོག་ནས་འཐབ་རྩོད་མུ་མཐུད་ནས་རྒྱུན་སྐྱོང་བྱས་ཡོད་རེད། སང་ཉིན་གནངས་ཉིན་ལོག་འགྲོ་ཡ་རྩིས་རྒྱབ་རེད་མ་གཏོགས་ཅིག་སོ་སོའི་གི་མི་ཚེ་བཙན་བྱོལ་ནང་ལོགས་ལ་རྫོགས་འགྲོ་གི་རེད། སོ་སོའི་གི་སྤུ་གུ་ཅིག་གི་མི་ཚེ་བཙན་བྱོལ་ནང་ལ་སྐྱེལ་དགོས་ཀྱི་རེད་བསམ་པའི་བསམ་བློའི་ནང་ཡོད་མ་རེད། ཡིན་པའི་གནས་ལ་འཐབ་རྩོད་མི་རབས་རྒན་པ་རྣམས་ཀྱིས་འཐབ་རྩོད་རྒྱུན་སྐྱོང་བྱས་ཡོད་རེད། ད་ལྟ་བར་དུ་འཐབ་རྩོད་འགྲོ་ཡོད་རེད། མི་རབས་བརྗེ་འགྲོ་གི་ཡོད་རེད། དེ་ལས་ཡིན་ན་འཐབ་རྩོད་དེ་མུ་མཐུད་ནས་འགྲོ་གི་རེད། དེ་འདྲ་སོང་ཙང་བོད་ནང་ལོགས་ལ་དགྲ་བོ་རྒྱ་དམར་གྱིས་མི་རིགས་དང་རྒྱལ་ཁབ་རྩ་མེད་བཟོ་ཡ་ལ་སྲིད་བྱུས་འདྲ་མིན་བསྟན་ནས་ཁོ་ཚོས་ཀྱིས་ལག་བསྟར་བྱེད་ཀྱི་ཡོད་རེད། དཔེ་མཚོན་ཞུས་པ་ཡིན་པ་ཡིན་ན་དམངས་གཙོ་གཅིག་གྱུར་ལབ་ཡག་སོགས། ད་ནང་བཞིན་གཅིག་གིས་ང་ཚོ་རིག་གནས་གསར་བརྗེ་ལབ་ཡག་འགྲོ། མི་སེར་སྤེལ་ཡུལ་གྱི་སྲིད་བྱུས་ལབ་ཡག་འགྲོ། དཔལ་འབྱོར་གྱི་བསླུ་བྲིད་བྱེད་ཡག་གི་དེ་འདྲའི་གི་ཐོག་ནས་སྲིད་བྱུས་འདྲ་མིན་གྱི་ཐོག་ནས་མི་རིགས་རྩ་མེད་བཟོ་ཡག་རེད། རྒྱལ་ཁབ་རྩ་མེད་བཟོ་ཡག་ཁོ་ཚོས་ཀྱི་འཆར་གཞི་བཏིང་གི་ཡོད་རེད། ཡིན་ནའི་ལས་ཁོ་ཚོས་ཀྱི་དེ་འདྲའི་ཅིག་གི་ཐབས་ཤེས་བྱས་པ་ཡིན་པ་ཡིན་ནའི་རེད། སྲིད་བྱུས་དེ་འདྲའི་ཅིག་ལག་བསྟར་བྱས་པ་ཡིན་ནའི་མཐའ་དོན་དམིགས་ཡུལ་ཁོ་ཚོས་འགྲུབ་ཐུབ་ཀྱི་མ་རེད། ག་རེ་བྱས་འགྲུབ་ཐུབ་ཀྱི་མ་རེད་ཞུས་པ་ཡིན་པ་ཡིན་ན། ང་ཚོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་དེ་འཛམ་བུ་གླིང་ཡོངས་རྫོགས་ལ་སྤེལ་ཡོང་དུས་སུ་བ་ལ། འཛམ་བུ་གླིང་དེའི་ནང་ལོགས་ལ་ཚན་རིག་པ་ང་ཡིན་ལབ་མཁན་དེ་ཚོས་ནང་ཆོས་སྦྱོང་བརྡར་བྱེད་ག་སླེབས་ཡོད་རེད། ནང་ཆོས་སྦྱང་ག་སླེབས་ཀྱི་ཡོད་རེད། ནང་ཆོས་སྦྱངས་པའི་སྐབས་སུ་ནང་ཆོས་ཡང་དག་པ་ཞིག་སྦྱང་དགོས་ཀྱི་ཡོད་ན་བོད་ཀྱི་སྐད་ཡིག་དེ་ཤེས་དགོས་ཀྱི་འདུག་བསམ་ནས་བོད་ཡིག་སྐད་ཡིག་སྦྱང་གི་ཡོད་རེད། དེ་འདྲ་སོང་ཙང་ང་ཚོའི་ཆོས་དང་སྐད་ཡིག་དེ་འཛམ་བུ་གླིང་སྒང་ལ་ཁྱབ་ཀྱི་ཡོད་རེད། དེ་འདྲ་སོང་ཙང་ཁོ་རང་ཚོ་གི་སྲིད་བྱུས་ངན་པ་ག་འདྲ་བསྟན་པ་ཡིན་པ་ཡིན་ན་དེར་ཁོ་རང་ཚོ་གི་མཐའ་དོན་གྱི་དམིགས་ཡུལ་འགྲུབ་ཐུབ་མ་རེད། ད་ནང་བཞིན་གྱི་ཁོ་ཚོས་ཀྱི་མི་སེར་སྤེལ་ཡུལ་གྱི་སྲིད་བྱུས་བཏང་གི་ཡོད་རེད། མི་སེར་སྤེལ་ཡུལ་སྲིད་བྱུས་བཏང་པའི་སྐབས་སུ་བོད་ནང་ལོགས་ཡོད་པའི་གི་བོད་མི་དེ་ཚོ་ཁོ་ཚོས་ཀྱི་མི་རིགས་རྩ་མེད་བཟོ་དགོས་བསམ་ཡོད་རེད། མི་རིགས་རྩ་མེད་བཟོ་ཡ་ལ་བོད་རྒྱ་གར་ནང་ལོགས་རྒྱ་ནག་ནང་ལོགས་ནས་ཁོ་ཚོས་ཀྱི་རྒྱ་མི་མང་པོ་ཅིག་བོད་ནང་ལོགས་ཡར་དབོར་འདྲེན་བྱས། མི་རིགས་འདྲེས་མེད་བྱས་ནས་མི་རིགས་རྩ་མེད་བཟོ་དགོས་བསམ་པ་རེད་ཁོ་ཚོས། ཡིན་ནའི་ཁོ་ཚོས་ཀྱི་མཐའ་དོན་དམིགས་ཡུལ་དེ་འགྲུབ་ཐུབ་ཡོད་མ་རེད། འགྲུབ་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་དེ་རིང་འདིར་མི་མང་མང་པོ་ཞིག་འཛོམས་གནང་ཤག་ངས་ཀྱང་མི་མང་རྣམ་པ་ཚོ་ལ་ལུས་འགུལ་ཐུང་ཐུང་ཞིག་ཞུ་གི་ཡོད། དེ་རིང་འདིར་རང་གསུམ་བཅུའི་དུས་དྲན་ཐེངས་63དེ་སྲུང་བརྩི་ཞུ་གི་ཡོད་རེད། བོད་ལ་རྒྱ་མིས་བཙན་འཛུལ་བྱས་ནས་ལོ་63འགྲོ་གི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་མཐོ་རུ་འགྲོ་གི་ཡོད་རེད། ད་ནང་བཞིན་གཅིག་གིས་བོད་ནང་ལོགས་ལ་རྒྱ་ནག་དམར་པོའི་གི་སྲིད་བྱུས་དམ་དྲག་ཆགས་ཚར་འགྲོ་གི་ཡོད་རེད། བོད་ནང་ལོགས་ལ་དཔེ་ཁོ་ཚོས་ཀྱི་བརྙས་བཅོས་བྱེད་ཀྱི་ཡོད་རེད། དེ་འདྲའི་གི་གནས་སྟངས་ཛ་དྲག་པོ་འདི་ནང་ལོགས་ལ། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སུ་གཅིག་གིས་ཡོད་ལ་རྒྱལ་ཁབ་དང་མི་རིགས་ཆེད་དུ་ལས་འགུལ་སྤེལ་གྱི་ཡོད་པ་ཡིན་ན་མི་མང་རྣམ་པ་ཚོ་གིས་མཉམ་ཞུགས་བྱེད་རོགས་ཞེས་འབོད་སྐུལ་ཞུ་གི་ཡོད། མི་མང་རྣམ་པ་ཚོ་གིས་ས་ལ་བབས་ནས་མཉམ་ཞུགས་བྱེད་མ་ཐུབ་ཡིན་པ་ཡིན་ནའི་ལས་འགུལ་སྤེལ་མཁན་དེ་ཚོ་ལ་དཔལ་འབྱོར་གྱི་ཐོག་ནས་ཡོད་ལ་དཔེ་ལས་འགུལ་ཚད་མཐོ་བཏང་ཡ་དེ་འདྲའི་གི་ཐོག་ནས་རྒྱབ་སྐྱོར་བྱེད་རོགས་ཞེས་ཞུ་གི་ཡོད། དཔལ་འབྱོར་དང་ས་ལ་བབས་ནས་ལས་ཀ་བྱེད་མ་ཐུབ་ཡིན་པ་ཡིན་ནའི་ལས་འགུལ་སྤེལ་མཁན་དེ་ཚོ་ཡིན་ཀྱང་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་འགུལ་སྤེལ་མཁན་དེ་ཚོ་ལ་བསྔགས་བརྗོད་གནང་རོགས་ཞེས་རྗེས་སུ་ཡི་རང་བྱེད་རོགས་ཞེས་ཞུ་གི་ཡོད། མཐའ་མ་དེ་ལ་བོད་མི་ཡོངས་སུ་རྫོགས་པ་གི་མཇིང་པའི་སྒང་དེ་ལ་ང་ཚོ་གི་རྡོག་ཐོས་ཤིག་ཡོད་རེད། འདི་ཚང་མས་ཚོར་དགོས་ཀྱི་རེད་བསམ་གྱི་ཡོད། ང་ཚོའི་མཇིང་པའི་འདི་ནང་ལོགས་ལ་ལོ་རྒྱུས་ཀྱིས་བསྐོར་བའི་ང་ཚོ་གི་དེ་ལ་ཡོད་རྡོག་ཐོས་ཤིག་ཡོད་རེད། རྡོག་ཐོས་དེ་ག་རེ་ཡིན་ཞུས་པ་ཡིན་པ་ཡིན་ན། བོད་གཞིས་བྱེས་གཉིས་མཉམ་འཛོམས་མ་བྱུང་ཡ་དེ་ང་ཚོ་གི་རྡོག་ཐོས་རེད་དེ། བོད་གཞིས་བྱེས་གཉིས་མཉམ་ མཉམ་འཛོམས་བྱུང་མེད་ན་ང་ཚོ་དཔུང་པའི་སྒང་རྡོག་ཐོས་དེ་སེལ་གྱི་ཡོད་རེད། དཔུང་པའི་སྒང་གི་རྡོག་ཐོས་དེ་སེལ་ཡ་ལ་ག་རེ་བྱེད་དགོས་རེད་ཞུས་པ་ཡིན་པ་ཡིན་ན། གོང་དུ་ཞུས་པ་ནང་བཞིན་གྱི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ང་རང་ཚོའི་ལས་འགུལ་གཞུང་དང་གཞུང་འབྲེལ་མིན་ཚུར་སྤེལ་བ་ཡིན་ན་མི་མང་རྣམ་པ་ཚོ་གི་མཉམ་ཞུགས་བྱས་ཏེ་གལ་ཆེན་པོ་ཆགས་བསྡད་ཤག་ད་ནང་བཞིན་བོད་ནང་ལོགས་ཛ་དྲག་ཚ་རུ་འགྲོ་གི་ཡོད་རེད། བཙན་བྱོལ་ནང་ལོགས་ལ་སོ་སོའི་གི་ལྟོ་གོས་འགྲིག་བསམ་འདུག་བསམ་ནས་བསྡད་ནས་འགྲིག་གི་མི་འདུག་དེ་འདྲ་སོང་ཙང་དེ་འདྲའི་གསུམ་བཅུའི་དུས་དྲན་ཐེངས་63་དེའི་ནང་ལོགས་ལ་སྒེར་སོ་སོའི་གི་བོད་པ་ཡིན་པའི་ཆ་ནས་དམ་བཅའ་བཞག་དགོས་ཀྱི་རེད་བསམ་གྱི་ཡོད། མ་འོངས་པ་ནང་ལོགས་ལ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་འགུལ་ག་འདྲ་སྤེལ་ཡོད་མེད་ལ་མཉམ་ཞུགས་བྱེད་ཀྱི་ཡིན། ང་མཉམ་ཞུགས་བྱེད་མ་ཐུབ་ན་ངའི་སྤུ་གུ་བཏང་གི་ཡིན། ང་སྤུ་གུ་དང་འགྲོ་མ་ཐུབ་ན་ངའི་སྐྱེ་དམན་བཏང་གི་ཡིན་ལ་དེ་འདྲས་ཀྱི་དེ་འདྲའི་དམ་བཅའ་བརྟན་པོ་ཞིག་བཞག་དགོས་ཀྱི་རེད་བསམ་གྱི་ཡོད། དེ་ནས་སོང་ཙང་ངས་དེ་དུས་ཚོད་མང་པོ་བཀོལ་གྱི་མེད། མཐའ་དོན་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་། གཞིས་བྱེས་གཉིས་མྱུར་དུ་མཉམ་འཛོམས་ཡོང་ཡ། ད་ནང་བཞིན་དེང་སང་འཛམ་བུ་གླིང་འདིའི་ནང་ལོགས་ལ་དམག་འཁྲུག་འབྱུང་གི་ཡོད་རེད། དེ་འདྲ་སོང་ཙང་ཡུ་རེན་རྒྱལ་ཁབ་ལ་གདུང་སེམས་མཉམ་སྐྱེད་དང་། མ་འོངས་པ་ལ་འཛམ་བུ་གླིང་འདིའི་ནང་ལོགས་རྒྱལ་ཁབ་ཡོངས་རྫོགས་པ་ལ་ཞི་བདེ་གི་རྒྱལ་ཁབ་ཅིག་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། བོད་རང་བཙན། བོད་རང་བཙན། རྒྱ་མི་བོད་ནས། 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 སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་ཆེ་ཞུ།